This was proposed by His Holiness, approved by a large majority of the Tibetans and unanimously adopted by the Tibetan Parliament in Exile. ད་འདི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཕེབས་པ་ནང་བཞིན་བྱས་རྗེས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་ཡང་འཁྱོག་བཤད་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པ། དངོས་ཡོད་མ་ཡིན་པ་མང་པོ་ཅིག་འཛམ་གླིང་ནང་བསྒྲགས་བསྡད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་རྒྱ་ནག་དང་བོད་ཀྱི་འབྲེལ་བ་རེད། ཨ་ནི་བོད་དང་སོག་པོའི་འབྲེལ་བ། བོད་དང་དབྱིན་ཡུལ་གྱི་འབྲེལ་བ། བོད་དང་རྒྱ་གར་སྔ་མའི་གནས་སྟངས་གཅིག་པ་མ་རེད། དེ་དང་འབྲེལ་བ། དེ་བོད་དང་བལ་ཡུལ་དང་འབྲེལ་བ། བོད་དང་འབྲུག་དང་འབྲེལ་བ། ད་འདི་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་གས་དེ་ཨ་ནི་གོ་ཡ་མེད་པ་ཆགས་ཡ་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་བསམ་པ། ད་རིང་གོ་སྟོན་དང་སྟབས་བསྟུན་བྱས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་དང་། ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཁང་རེད། ས་རཱ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ཡོད་པའི་མཐོ་སློབ་སློབ་གཉེར་ཁང་བཞི་ཐུན་མོང་གི་ཐོག་ནས་ཚོགས་འདུ་འདི་གོ་སྒྲིག་ཞུས་བྱས་ཕལ་ཆེར་ཐེངས་དང་པོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ནས་ད་ལྟ་ལ་ཧོལ་སྤི་ཏི་ནས་གནམ་གཤིས་རྐྱེན་བྱས་བྱས་གྲངས་ཀ་སྐྱོན་ཤོར་བྱས་ཁོང་ཚོ་ཁག་ཅིག་ཕེབས་ཐུབ་མ་ཐུབ། གཞན་པ་ཨ་རུ་ན་ཅལ་ནས་བྱས་ནས་ཨ་རུ་ན་ཅལ་ནང་དང་མང་པོ་ཞིག་ཡོད་རེད། ཁོང་ཚོ་གུང་སེང་གི་རྒྱུད་པ་དེ་འདྲས་ཕེབས་བསྡད་ཤག་རྒྱལ་པོའི་རྒྱུད་པ་དེ་འདྲས་ལྷ་སའི་རྒྱལ་པོའི་རྒྱུད་པ་དེ་འདྲས་ཕེབས་བསྡད་ཤག་ད་ནང་བཞིན་འབྲུག་ནས་ཕེབས་ཡོད་རེད། ཨ་ནི་སི་ཀིམ་ནས་ཕེབས་ཡོད་རེད། བལ་ཡུལ་ནས་ཕེབས་ཡོད་རེད། ཨ་ནི་བལ་ཡུལ་རང་ནང་ལོགས་ནས་ཡང་ཤར་པ་དང་བོད་རིགས་མི་རིགས་མང་པོ་ཞིག་ཚང་མའི་སྐུ་ཚབ་རིང་ཕེབས་ཤག་དེ་ནས་ལ་ཧོལ་སྤི་ཏི་ནས་ད་ལྟ་ཉི་མ་ལྔ་ཚུགས་ཀྱི་ཡོད་དུས་གནམ་གཤིས་ཏོག་ཙམ་ཡག་ཞུས་ན་རྗེས་མ་རེ་བ་ཕེབས་ཐུབ་ཡག་རེ་བ་རྒྱག་གི་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ལ་དྭགས་ཁུལ་གྱི་ཚང་མ་ལོགས་ནས་དེ་རིང་སྐུ་ཚབ་མང་པོ་ཅིག་ལྷག་པར་དུ་དེ་རིང་ལ་ཧོལ་སྤི་ཏི་ཁུལ་ནས་སློབ་ཕྲུག་30་ཞིག་གིས་བོད་ཀྱི་སྐོར་ལ་མ་ཆ་ཅིག་བསྡད། དེ་ནས་དེའི་སྒང་ལ་ཡང་ད་བྱུང་རབས་ཀྱི་མཁས་པ་ཁག་ཅིག་དེ་ཕེབས་བཞུགས་ཤག་པྲོ་ཕེ་སར་ཇཱ་ཝེད་རེད། ད་ནང་བཞིན་བྱས་ནས་ང་ཚོའི་ངོས་ནས་དེ་ད་བོད་པའི་ནང་ལོགས་ནས་སློབ་དཔོན་བྱམས་བསམ་གཏན་ལགས་དང་ཁོང་ཚོ་མང་པོ་བྱོན་དུས་ཙམ་པར་ད་རིང་ཨ་ནི་འདི་ཐོག་ནས་ཅིག་བོད་དང་ཁྱིམ་མཚེས་ཀྱི་རྒྱལ་ཁབ་རྒྱ་ནག་དང་སོག་པོ་དང་དེ་ཚོ་ཙམ་ཞིག་མ་ཡིན་པའི་ཨ་ནི་རྒྱ་གར་ངོས་ལྷོ་ཕྱོགས་ངོས་ལ་ཡང་འབྲེལ་བ་ག་ཡོད་པ་དེ་གའི་དེའི་སྐོར་ལ་གོ་རྟོགས་གསལ་པོ་ཞིག་ཡོང་ཐུབ་ཡ་རེ་བ་ཞིག་རྒྱག་གི་ཡོད་རེད།